བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་རེད། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་ངོ་སྤྲོད་ཀྱི་མི་སྣ་དེ་ལོ་རབས་80འི་ནང་ཡོངས་གྲགས་ཆེ་བའི་བོད་ཀྱི་གཞས་པ་བྱམས་པ་ཚེ་རིང་ལགས་ཡིན། ཁོང་གི་སྐོར་གླེང་མོལ་གྱི་ཆེད་དུ་ང་ཚོའི་འདི་གའི་ལས་བྱེད་ཟུར་པ་བསྟན་འཛིན་ལྷུན་གྲུབ་ལགས་ཨ་ནི་རླུང་འཕྲིན་ཁང་ལ་ཡང་གདན་འདྲེན་ཞུས་ཡོད། ལྷུན་གྲུབ་ལགས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས་ནས་དྲི་བ་དྲིས་ལན་འགོ་མ་བཙུགས་ཀྱི་གོང་ལ་ཡང་ཨ་ནི་བྱམས་པ་ཚེ་རིང་ལགས་ཀྱིས་བཏང་པའི་གཞས་ཀྱི་ཚན་པ་ཅིག་ཡོད་པ་དེ་གཟིགས་རོགས་གནང་། ཆོས་ཆང་སྦྲང་རྩིའི་སྙིང་ཁུ་བདུད་རྩི་རེད་ལ་མ་གསུང་། བདུད་རྩི་རེད་ལ་མ་གསུང་། སེམས་སྡུག་ཕུགས་ཀྱི་སྡུག་པོ་བདུད་རྩི་རང་གིས་བཟོས་སོང་། བདུད་རྩི་རང་གིས་བཟོས་སོང་། ཨ་ལ་ལ་ཟེར་ན་གསེར་སྲང་ཚོན་མདོག་ཅིག་གི། ཡ་ལ་ལ་ཟེར་ན་རིན་ཐང་གནམ་ས་ཤོར་སོང་། རིན་ཐང་གནམ་ས་ཤོར་སོང་། ཉ་མོ་ཉ་མོ་ང་ཡ་ལ་ལྕགས་ཀྱུ་གཅིག་གི་ལ་ཟིན་སོང་། ངང་པ་ཀྱོ་ཀྱོ་མ་ལ་ན་དེ་ལས། ཐོག་མར་ད་དེ་ལྷུན་གྲུབ་ལགས་ཅིག་བྱམས་པ་ཚེ་རིང་ལགས་ད་དེ་བོད་ཀྱི་གཞས་པ་གྲགས་ཅན་ཁོ་རང་ཐུགས་རྒྱུས་དེ་ག་འདྲ་ཅིག་བྱུང་བ་ཡིན་ན། ལོ་ད་བྱམས་པ་ཚེ་རིང་ལགས་ག་རེ་ཞུས་པ་ཡིན་ན་དང་པོ་ངས་ཧ་གོ་གི་མེད་ལོ། ང་ཨ་མི་རི་ཀའི་ནང་ཡོད་པ་ཅིག་སྒང་ལ་ངས་དེ་ཇོ་ལགས་ཀྱིས་ཀེ་སེཊ་བསྐུར་གནང་ཤག་ལགས་ལགས། ངས་ཀེ་སེཊ་བར་ལམ་ཅིག་ལ་ཡ་ཐུག་ཉན་ཡག་མ་བྱུང་། ཉིན་གཅིག་ང་ལྷོད་ལྷོད་ཅིག་ཉན་པ་ཡིན། ཇོ་ལགས་ག་པར་བཞུགས་ཡོད་རེད་ཅེ་ན། འདི་ཚོ་ལྷ་སར་བཞུགས་ཡོད་རེད། ལགས་ལགས། ལྷ་ས་ནས་བསྐུར་གནང་ཤག་ཁོ་གཉིས་ཞེ་དྲག་ཉེ་པོ་འདུག་ག་ངའི་ཇོ་ལགས་ཀྱིས། ཨ་ནི་འོ་ངས་ཀེ་སེཊ་ཅིག་ཉན་པ་ཡིན། ཀེ་སེཊ་ཉན་དུས་ཙམ་པ་ཁྱད་མཚར། རྒྱ་གར་ནས་བཏང་པའི་ནི་གཞས་ནི་རེད་མི་འདུག་ག་རེ་ཟེར་ན་འདི་ན་ལྷ་ས་གཙང་མའི་སྐད་རྒྱག་གི་འདུག་ལགས་རེད། ང་ཚོ་ལྷ་ས་སྐད་ལྷ་ས་འཚར་ལོངས་བྱུང་བའི་ཅིག་ཡོད་རེད་བ་འདི་རྒྱག་གི་འདུག་བོད་ནས་བཏང་པ་ནི་རེད་མི་འདུག་ག་རེ་ཟེར་ན་འདི་ཁྱད་པར་ག་རེ་ཟེར་ན་རྒྱ་མིའི་གདངས་ཅིག་འདུག་བོད་ནས་བཏང་མཁན་དེ་འདི་ཞུ་ལོ་མང་པོ་ཕྱི་རྒྱལ་བསྡད་ན་བོད་ནས་བཏང་པའི་གཞས་པ་ཚོའི་གཞས་འདི་ནང་ལ་ཏིག་ཁྱད་པར་ཞིག་འདུག་རྒྱ་མིའི་གདངས་ཡོད་དངོས་གནས་ཡོད་ཐག་ཆོད་རེད། ལགས་རེད། སྔོན་མ་ཟླ་སྒྲོན་ལ་བཀའ་མོལ་བྱུང་བ་རེད་བ་འདི་སྐོར་ལ་ཡ། ལགས་རེད། ད་ག་རེ་ཡིན་མིན་ལ་མ་ལྟོས་པར། ངས་གཞས་དེ་གཅིག་ཉན་པ་ཡིན། གཞས་དེ་ཞེ་པོ་ཅིག་ཡག་པོ་འདུག་ཚིག་ཚོགས་པོ་མི་རིགས་ཀྱི་ད་ཅིག་གང་ག་ཞུ་མ་དགོས་རེད་ཤག་ཞེ་དྲག་ཡག་པོ་འདུག་འདི་སླེབས་ནས་ང་ལྷ་སར་བཞུགས་2020་འདི་ཡ་གར་སོང་རེད། 87ལ་ཕར་ལོག་རེད་བ། ངས་ཇོ་ལགས་བཀའ་འདྲི་ཞུས་པ་ཡིན། ཨོ་འདི་ངས་ངོ་ཤེས་པ་ཡིན། ངས་ཉིན་མོ་ཅིག་ཁྱེད་རང་ལ་ངོ་སྤྲོད་བྱ་དགོས་སོང་རེད། འདི་ངས་ང་ལྷ་ས་བར་སྐོར་ནང་ཁོང་ཐེངས་ཁ་ཤས་ཐུག་སོང་། མི་དེར་སུ་དེར་བཞུགས་ཤིག་འདུག་སྐྲ་དེ་ཚོ་ཡག་ག་ཞིག་འདུག་དུག་ལོག་དེ་ཚོ་ཡག་ག་ཞིག་འདུག་མི་སྣང་བ་འགྲོ་པོ་ཞིག་འདུག་འདི་སུ་ཡིན་ན་བསམ་པ་མ་གཏོགས་ལྷ་སའི་བར་སྐོར་ནང་ཐུག་མཐོང་མ་འདུག་ལགས་རེད། དེ་དུས་ངས་ངོ་ཤེས་ར་ཤེས་མེད་རང་ངོ་ཤེས་ར། འདི་དུས་ཙམ་པ་ཉིན་གཅིག་ངས་ངོ་སྤྲོད་ཞུས། ཞུ་བ་ཐུག་རྗེས་ངོ་སྤྲོད་གནང་སོང་ཁོང་གིས། ང་བྱམས་པ་ཚེ་རིང་ཡིན་ཟེར་གསུང་གི་འདུག་ལགས་སོ། ཨོ་ཙི་ཁྱེད་རང་རེད་པས་ཟེར། ངས་ཁོ་རང་དགའ་པོ་ཞེ་པོ་བྱུང་། དེ་ནས་ཅིག་ངས་ཨོ་བྱམས་པ་ཚེ་རིང་ལགས་དོ་སྣང་ཞེ་པོ་བྱུང་ནས་འདུག་བྱས་ཁོ་རང་ལོ་རྒྱུས་དེ་ཚོ་ངས་མང་པོ་ཅིག་བལྟས་པ་ཡིན་རེད་བ། ལགས་རེད་ལགས། ཁོང་གི་གཞས་དེ་ཚོ་ཧང་སང་དགོས་ཀྱི་ད་སྐབས་དེ་དུས་ཀྱི་མི་ད་ག་རེ་ཞུ་དགོས་རེད། དགའ་པོ་བྱེད་ཡག་གི་སོ་སོའི་གཙོ་ཆེ་ཤོས་མི་རིགས་ཀྱི་ཞེན་ཁོག་ཡོད་པ་དེ་ཞེ་པོ་ཅིག་བསྟན་གྱི་འདུག་ལགས་རེད། གཉིས་པོ་དེ་ཡ་ཨ་ནི་དེའི་ནང་ལོགས་ལ་ཡ་དོན་དག་ཞེ་པོ་ཅིག་ཡོད་རེད། ད་ད་ནི་ཁྱེད་རང་གིས་ད་ལྟ་ལོ་ནས་ན་ཁོ་རང་མེད་པ་བྱས་ན་ལོ་28ཕྱིན་པ་རེད། དེ་ལས་དྲན་གསོའི་སོར་དང་སྦྲགས་ནས་གནང་དགོས་ཡ་དེ་ནི་འདི་དོན་དག་མང་པོ་ཞིག་གནང་དགོས་རེད་བ། ལགས་རེད་ལགས་རེད། ལགས་ཡིན་དེ། དེ་འདྲ་ཡིན་དུས་ཙམ་པ་ག་རེ་སོང་སྐབས་དེ་དུས་ཙམ་པ་བོད་ལྷ་སའི་རེད་གཅིག་པོ་མ་རེད། བོད་ད་རྒྱལ་ཡོངས་ནང་ལ་སྤྱི་ཚོགས་དེ་ཡར་རྒྱས་ཞེ་པོ་ཕྱིན་པ་ག་འདྲ་རེད། དེའི་སྐོར་ལ་ཡ་གཟིགས་སྐོར་དང་པོ་གཉིས་པ་ཚོ་ཕེབས་པ་རེད་བ། ལགས་རེད། མི་གང་བོ་ལ་དཔེ་རྡ་རམ་ས་ལ་ཟེར་དུས་ཙམ་པ་དབྱིངས་ཞུགས་བྱས་ག་རེ་ཟེར་ད་ལྟ་རང་ཅིག་ཉི་མ་སྤྲིན་པའི་འོག་ནས་ཤར་ཡག་གི་ད་དེ་བསམ་བློ་ཞུ་ཆོག་རེད། ལགས་རེད། འདིའི་སྐོར་ལ་ཁོང་གཞས་དེ་བཏང་། གཞས་དེ་གཅིག་པོ་མ་ཡིན་པ་ཁོང་ད་ལྟ་རྒྱ་ནག་གི་ཧྲང་ཧའེ་ཀོན་སར་ཝེ་ཊོ་རི་ཟེར་སློབ་གྲྭ་ཞིག་འདུག་ཨ། དེ་ནང་ལས་སླ་པོ་ཚུད་ཀྱི་ཡོད་མ་རེད། དེའི་ནང་ཨ་ནི་རྐང་གཅིག་བཏང་མཁན་རེད་དང་པི་ཡ་ནོ་ཟེར་འདུག་ཨ། ལགས་ལགས། དེ་གས་བཞག་བྱས་ཨ་ནི་ལྷ་སའི་ནང་ལ་ཡ་ཨ་ནི་ཁོ་རང་གི་ག་རེ་ཟེར་རེད། ཀ་ར་ཨོ་ཀེ་དང་ནང་མའི་ནང་འདི་བཏང་འདུག་ཨ། འདི་བཏང་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་སོ་སོའི་མི་རིགས་ཀྱི་ཞེན་ཁོག་ཅིག་དང་མི་རིགས་ཀྱི་སྲོལ་རྒྱུན་དེ་རྒྱུན་འཛིན་བྱེད་ཡ་ཆེད་དུ་ད་ཐབས་ཤེས་བཏང་ཡོད་ས་རེད་བ། དུས་ཙམ་པ་ངས་གསལ་པོ་ཞུས་ན་ཤེས་ཀྱི་མེད་དྲང་པོ་ཞུ་ར། ཡིན་ནའི་གཞུག་གུ་གཞུག་གུ་ལྟ་དུས་ཙམ་པ་རྒྱ་མིས་མང་པོ་ཅིག་བཀག་བྱས་བྱས་ར་རྒྱུ་མཚན་དེ་དེ་འདྲ་རེད་དོ་བ། ག་རེ་ཟེར་ན་གོ་རྒྱུ་མང་པོ་ཡོད་རེད་གཞས་དེ་ཚོ་ཡ། གཞས་བྲིས་མཁན་རྩོམ་བྲིས་མཁན་དེ་ཚོ་ཡ་ཞེ་དྲག་གི་མི་སློབ་སྦྱོང་ཡོད་པ་བསམ་ཤེས་ཡག་པོ་བཏང་མཁན། དེ་འདྲས་བྱས་བྱས་འོ་ངས་ཁོ་རང་བཀའ་འདྲི་ཞུས་དུས་ཁོ་རང་ནང་མི་དེ་ཚོ་ཕྱི་ནས་བྱས་ནས་ངའི་ཇོ་ལགས་ཀྱིས་འགྲེལ་བཤད་སྐྱོན་གྱི་འདུག་འདི་འདྲས་ཟེར་ཤག་ཨ་ལེ་ལགས་ལགས། ལགས་འོ་དེ་ངས་ཀྱིས་ཡག་པོ་དྲན་གྱི་འདུག་ད་སྐབས་དེ་དུས་ད་ལོ་རབས་80འི་ནང་ལོགས་སུ་དུས་ད་སྐབས་དེ་དུས་ང་རང་ཆ་བཞག་ནས་ད་སྤུ་གུ་ཆུང་ཆུང་རེད་པ། སློབ་གྲྭ་མ་སུ་རི་སློབ་གྲྭ་འགྲིམ་པ་རེད། ད་མ་སུ་རི་སློབ་གྲྭ་འགྲིམ་པའི་སྐབས་ཡ་གཅིག་བོད་ནས་ཕེབས་པའི་ད་དགུང་ལོ་བགྲེས་པའི་གི་སློབ་ཕྲུག་མང་པོ་རེད། ད་ཁོ་རང་ཚོ་མཉེས་པོ་ཞེ་པོ་བཏང་གནང་གི་རེད། ད་འདི་ག་ལ་གཅིག་ད་ཆབ་སྲིད་ཐོག་ནས་བཤད་པར་བྱས་ན་ཁོ་རང་སྤྱིར་བཏང་གཞས་ཀྱི་ཚིག་དེ་ཚོ་གཅིག་གི་ཆབ་སྲིད་ཡོད་པའི་གི་གཅིག་གཞས་འདྲ་ཅིག་ཏོག་ཙམ་མང་པོ་དེ་འདྲའི་ངོས་འཛིན་གནང་གི་འདུག་བ། གཅིག་མངོན་གསལ་དོད་པོ་ཡོད་རེད་པས། དེ་འདྲའི་ག་འདྲ་འདི་ནང་ལོགས་ཚིག་ མངོན་གསལ་དོད་ཟེར་དེ་ཡོད་པ་ཟེར་གྱི་ཡོད་མ་འདུག་བལྟས་པས་ན་བྱས་ན་མང་པོ་ཅིག་ཧ་གོ་གི་མ་རེད། ད་ཡིན་ནའི་ཚིག་དེ་ཚོ་གོ་བ་ཅིག་ལེན་ན་ད། ད་ང་གཤོག་པ་ཡོད་ན་ང་སྐྱིད་ད་ལྟ་རང་ཕུད་རྒྱུ་བྱུང་ན་ཟེར་ཉེ་ཟེར། ད་རང་དབང་མེད་དང་དོར་རྒྱལ་བ་རིན་པོ་ཆེ་ག་དུས་མཇལ་རེད་ཟེར་ཡག་གི་ཅིག་དང་འབྱོར་བ་འདི་ཞེ་དྲག་ཡོད་རེད་ཁོང་། འདི་ཁོང་ཆབ་སྲིད་ལས་ཁོང་ལ་ཡ་འདི་བྱས་ཤོར་བ་ག་ཤུགས་རེད། དབྱིངས་ལས་ང་འདུག་བལྟས་པས་ན་ཁོ་རང་པཱ་ལགས་ཨ་མ་ལགས་ཤོར་བ། ལགས་རེད། པཱ་ལགས་ལ་འདི་ཞུ་གི་རེད། རྒན་དགེ་སློང་ལགས་ཞུ་གི་འདུག་དགེ་སློང་ལགས་ཅེས་བྱས་ཨ་མ་ལགས་མིང་ལ་ཡ་བྱམས་པ་གཡང་འཛོམས་ལགས་ཞུ་གི་འདུག་ཁོ་གཉིས་གཉིས་ཆར་ཡ་གཉིས་ཆར་ལོ་འདི་རེད། ལྷ་སའི་ནང་ལ་ཡ་ད་ལྟ་མེ་འབྲས་བུ་ཟེར་རེད། དེའི་ནང་གི་ཨེམ་ཆི་རེད་འདུག་མི་རིགས་ལ་ཞེན་ཁོག་ཞེ་པོ་ཡོད་པ་བྱས་པཱ་ལགས་ང་མཇལ་སོང་། པཱ་ལགས་མཇལ་དུས་ཙམ་པ་དཀོན་མཆོག་དང་ཧོབ་ཙག་ལ་བལྟས་ན་རྒྱ་གར་ནང་ལ་ཀུ་ལི་དེ་འདྲ་སྐམ་པོ་ཞེ་པོ་ནག་པོ་སྐམ་པོ་སྐམ་པོ་དེ་འདྲ་འདུག་དེ་འདྲ་སུ་ཞིག་མཐོང་སོང་། ལགས་སེ། དགེ་སློང་ལགས་སུ་སྐད་གྲགས་ཡོད་རེད་ལྷ་ས་ཡ། ལགས་སེ། མི་དངོས་སུ་ང་རང་ཡང་མཐོང་མ་མྱོང་སྐབས་དུས་ཙམ་པ་མ་གཏོགས། ངས་ཞུ་ལགས་ཞུས་པ་ཡིན། ད་བྱམས་པ་ཚེ་རིང་ལགས་པཱ་ལགས་ཞིག་མཇལ་དགོས་འདུག་ག་འདྲ་ཡོད་རེད། འོ་ཙི་ངས་ནང་ཉིད་དེ་འདྲ་ཞུ་ཉིན་གཅིག་མཇལ་ཆོག་རེད་གསུངས་རེད། ཉིན་གཅིག་ནང་དགོང་དྲོ་དེ་མི་ཞིག་འདུག་སུ་ཡིན་ན་བསམ་བྱུང་ན་ཁོ་རང་རེད་འདུག་དཀོན་མཆོག་གསུམ་མི་ནི་པད་སྐམ་པོ་ཊི་བི་ནད་པ་སོགས་སྐམ་པོ་ཞིག་འདུག་ཞུ་གི་འདུག་ཁོ་རང་རེད་ཤག་ཁོ་རང་མི་སེམས་ཤུགས་ཆེན་པོ་བོད་ཀྱི་རྩ་དོན་ལ་ཧ་གོ་མཁན། ད་ཁོ་རང་དགོངས་པ་རྫོགས་ཚར་ཙང་ག་རེ་བཤད་ན་འགྲིག་རེད་བ་མི་དེ། ལགས་རེད་ལགས་རེད། ཞེ་པོ་ཞིག་འདུག་ཁོ་རང་རྒྱབ་ལོགས་དེ་བསྟོད་པ་ཞིག་གནང་ཡག་འདུག་ག་རེ་ཟེར་ན་ཁོ་རང་རྒན་ཡོལ་ཐད་ཚར་ནས་འདི་ནང་དུའང་ག་རེ་སྨན་ཞེ་པོ་ཅིག་ཉོས། ཁོ་རང་འདི་རེད་ག་རེ་ཟེར་རེད། རྒྱ་མིའི་སྨན་པ་འདི་རེད་བ། ནུབ་ཕྱོགས་པའི་སྨན་པ་ཟེར་འདུག་སོང་ཙང་ཨ་ནི་སྨན་ཉོས་བྱས་ཨ་ནི་གྲོང་གསེབ་ཁག་ལ་ནད་པ་ཚོ་ཡ། ཨ་ནི་རོགས་པ་བྱ་ག་ཕྱིན་བྱས་ཞེ་པོ་བལྟས་བྱས་ཞེ་པོ་ཅིག་རོགས་པ་གནང་གི་འདུག་འདི་སོང་ཙང་ཁོ་རང་གཟུགས་པོ་ས་སྐམ་པོ་ཞེ་པོ་ཆགས་བྱས་ག་ས་ག་འགྲོ་གི་ཡོད་སོང་རེད། ངས་དེ་ཁོ་རང་སྙིང་རྗེ་གཞན་དེར་རྒྱལ་རྩིས་བྱ་ག་བྱས་འདྲ་བ་ནི་མ་གོ་ཁྱོད་གླིང་མེད་ང་ག་རེ་ཟེར་དངུལ་མང་པོ་ཡོད་གསུང་གི་འདུག་ཁོ་རང་། ང་ལས་ན་ག་རེ་ཟེར་རྒན་པོ་དེ་ཚོ་ཡག་པོ་ཡོད་ས་རེད་བ། ལགས། ཡིན་ནའི་དཔེ་མི་སྲིད་ཀྱི་འདི་རེད་ཤག་ཁོ་རང་ཨ་མ་ལགས་ད་ག་ནང་བཞིན་ངས་གོ་ཐོས་ལ་རྒྱ་གར་ཞིག་ད་ཕེབས་གསུང་གི་འདུག་ལགས། ད་དུས་ཚོད་ངས་ཞིབ་ཕྲ་ངས་ཞུ་ཡ་མེད་དེ་ལ་ཡིན་ནའི་ཁོ་རང་ཡབ་དེ་ངས་ཁོ་རང་རང་མཇལ་མྱོང་། མཇལ་བྱས་བཀའ་མོལ་གནང་བ་རེད་བ། ལགས་རེད། ཞེ་དྲག་གི་དེ་བྱས་ན་འདི་འདྲས་སོང་ཙང་ཁོ་རང་གི་ཚིག་དེ་ཚོ་ཤུགས་རྐྱེན་ཐེབས་མེད་འགྲོ་བསམ་པའི་ངས་ང་རའི་འདི་རེད་ད། ལགས་ལགས་ལགས་རེད་རེད། བསམ་བློའི་ནང་རེད། གཞས་དེ་ཁྱེད་རང་གསན་པ་ཡིན་ན། ལྟོ་དང་མ་སོང་ན་བྲོ་བ་ལེགས་རེད། ལགས་འདུག་འདུག་འདུག་ལགས་འདུག་ཨ་ནི་ག་རེ་ཟེར་ནས་གཅིག་གཏིང་གི་ང་ཚོ་བོད་པ་ས་དེ་ཡ་མི་རིགས་ཀྱི་ངོ་བོ་དང་ཞེན་ཁོག་དེ་ཞེ་པོ་ཅིག་ཡོད་པ་དེ་རེད། འདི་བྱེད་དགོས་ཡ་གཅིག་གཞན་པ་ག་རེ་ཟེར་ན་སྐབས་དེ་རྒྱ་གར་ནས་གཟིགས་སྐོར་དང་པོ་གཉིས་པ་དེ་ཕེབས་པ་རེད་བ། ལགས་རེད་ལགས་རེད། ཨ་ནི་ལྷ་སའི་ནང་སྐབས་དེ་ཙམ་མིན་གྱི་བོད་ཡོངས་ངས་ལབ་ཐུབ་ཀྱི་མ་རེད། ང་ལྷ་ས་གི་ཡོད་རེད། ལྷ་ས་བོད་ནང་ཡོད་ཀྱི་རེད། དེ་ལ་ཡིན་ནའི་ལྷ་སའི་ནང་ད་ད་ལྟ་རང་གཅིག་མི་གང་ག་ལོག་ཁོ་གཅིག་ངས་གོང་ཞུས་ནང་བཞིན་རེད། ཉི་མ་ཨ་ནི་སྤྲིན་པའི་འོག་ནས་དྭངས་ཡག་གི་དུས་ཚོད་ཤར་གྱི་ཡོད་པའི་བཟོ་བྱས་བྱས། ལགས་རེད་ལགས་རེད། འདི་སོང་ཙང་དབྱིངས་བྱས་ཨ་ནི་ཁོང་སྤུ་གུ་ལྟར་སོ་བསྡད་པ་ཞེ་པོ་རྒྱ་མི་ལ་ག་རེ་ཟེར་གཞུང་གི་ཨ་ནི་ག་རེ་ཟེར་རེད། ཟློས་གར་གུ་རུབ་ཡག་པོ་ཞེ་པོ་ཅིག་ནང་ནས་ཐོན་བྱས་བོད་པའི་སྤྱི་ཚོགས་ནང་འཛུལ་ཡོང་བ་རེད་བ། ལགས་རེད་ལགས་རེད། འདི་སོང་ཙང་པ་ཨ་ནི་པའི་ཨིན་ཇི་གི་སོང་give good message ལན་ཅིག་ད་ལན་ཡོད་པའི་བཟོ། འདི་འདྲ་ངས་ཚོར་སྣང་འདི་འདྲ་བྱུང་། འདི་སོང་ཙང་མི་མང་པོ་ཅིག་དགའ་པོ་གནང་གི་ཡོད་ཡ་འདི་འདྲ་ཅིག་མི་འགྲོ་བསམ་གི། ལགས་ལགས། སྐབས་དེ་དུས་ད་ལོ་རབས་80དང་90འི་ནང་ལོགས་ལྟ་བ་ཡིན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ནས་ཞེ་པོ་ཅིག་དེ་དུས་ད་ཅིག་བོད་ནང་ལོགས་ཅིག་ད་ཅིག་ངོ་རྒོལ་སྐད་འབོད་དེ་འདྲ་བྱུང་ཡ་ཅིག་དམིགས་བསལ་གྱི་ཛ་དྲག་གི་དཀའ་ངལ་དེ་འདྲ་བྱུང་དུས་ཡ་ལམ་སང་སྐོར་ཕར་ཁྲོམ་ལ་ཕྱིན་ཅིག་སྐད་འབོད་རྒྱག་ཡ་རེད། ད་ནང་བཞིན་པ་ཅིག་མཆོད་འབུལ་བྱས་ད་དེ་འདྲའི་ད་ཧ་ལས་པའི་གི་ད་མང་པོ་རེད། དེ་བྱས། ཨ་ནི་གཅིག་ཁོ་རང་ད་གཞས་དེ་ཚོ་བཏང་གནང་བའི་སྐབས་ལ་ཡང་གཅིག་ཁྲིམས་ཐོག་ནས་ཡང་ཁོ་རང་གཅིག་ཉེས་ཆད་དེ་ཕོག་པ་དང་དེ་འདྲའི་གས་བྱུང་ཡོད་ན། དམིགས་བསལ་ཉེས་ཆད་ཕོག་པ་དེ་བྱུང་མི་འདུག་དེ་ལས་ཁོ་རང་གིས་ད་ལྟ་ངས་གོང་ཞུས་ནང་བཞིན་གཞས་དེ་ཚོའི་ནང་ནང་དོན་ཆེན་པོ་བྱས། དེའི་རྒྱབ་ལོགས་ལ་ཡ་ཨ་ནི་ཅིག་བརྡ་ལན་གཏོང་གི་ཡོད་པ་ཅིག་ངོས་འཛིན་བྱས་བྱས་ཨ་ནི་ཁོང་ཕུད་འདུག་ཨ། ལགས་ལགས། ཁོང་ཕུད་ཡ་དེ་ཨ་ནི་དེ་ནས་བྱས་ཁོ་རང་ལ་ཁོ་དེ་སྒེར་གྱི་གོད་ཆག་མང་པོ་བྱུང་ཤག་ལགས་སོ། ད་གོད་ཆག་བྱུང་པའི་ནང་ནས་སྡུག་གི་ཅིག་ལ་ཡ་ཁོ་རང་གི་པཱ་ལགས་ལ་ཡང་ཅིག་ཨ་ཅར་ཞབས་བྲ་དང་ཨ་མ་ལགས་ལ་ད་ག་ནང་བཞིན་ཅིག་བྱུང་། ཁོ་རང་གི་ད་ལྟ་བཟའ་ཟླ་དེ་འདི་རེད། ག་རེ་མཚམས་གཅོད་ཟ་དེ་ང་ཚོའི་ནང་ཁྲིད་དེ་རེད། ལགས། དེའི་ཇོ་ལགས་དེ་མཚམས་གཅོད་ཀྱི་ཇོ་ལགས་དེ་བློ་བཟང་མགོན་པོ་ལགས་ཟེར་ཙམ་པ་གྲོང་ཁྱེར་གྱི་འགོ་ཁྲིད་ཐོག་ཅིག་རེད། ལགས། དེ་ང་ཚོས་གང་ག་ཞེད་སྣང་བྱས་སོ་ཅིག་ཡོད་རེད། དེ་དོན་དག་པོ་འདི་ཡིན་ས་མ་རེད་བ། མི་དེ་ཚོ་དྲན། ལགས། ད་ང་ཚོ་བོད་པ་བཤད་ཚུལ་ཤོར་བ་མིའི་རི་མོ་ནག་དང་སྟག་རི་མོ་ཕྱི། ལགས་རེད་རེད། ངས་བསམ་གྱི་ཡོད་དེ་ཉར་ཧོ་ཙི་མི་དེ་བྱམས་པ་ཚེ་རིང་ལགས་ཟེར་མཁན་མི་དེ་ཁོ་མི་རིགས་ལ་ཞེན་ཁོག་ཡོད་མདོག་ཁ་པོ། ཨ་ནི་རྦད་དེ་མི་སྣང་བ་འགྲོ་བ་ཞེ་པོ་ཞིག་འདུག་ད་བུ་མོ་དེ་འདྲས་ཞིག་ཡིན་པ་ཁོ་གཉིས་ཆ་ཚ་མཚུངས་ཀྱི་རེད་ཞིག་མི་འདུག་ད་ཡིན་ནའི་མི་ཟ་ཧ་གོ་གི་མ་རེད་པ། ད་གཞུག་གང་ལྟར་ཁོ་རང་བཟའ་ཟླ་དེ་མེད་པ་བྱས། ཨ་ནི་དེ་ནས་ཁོ་རང་ག་རེ་ནང་མི་དེ་ཚོ་ལ་དཀའ་ངལ་དེ་འཕྲད་བྱས་ནས་ཁོ་རང་འདི་ནང་སོ་ག་སོ་རེད། གཞུག་གུ་དུ་བ་བར་ལམ་ཅིག་གཞས་མ་བཏང་བའི་ག་རུ་ལས་པ་རེད་པ། ལས་པའི་རྗེས་ལ་ཡང་ལོ་ཁ་ཤས་རྗེས་ལ་ཁོང་གིས་གཞས་བཟོས་གནང་ཤག་གཞས་བཏང་ནས་ཁེ་སེ་འོག་ལ་འདུག་ང་ཇོ་ལགས་ང་སྒུག་གནང་སོང་། ལགས་ལགས། རྐུབ་དེ་ད་འདི་ངས་ཞེ་པོ་འཚོལ་ཏེ་རྙེད་མ་སོང་། ཁེ་སེ་ནག་པོ་ཅིག་ནང་འདུག་ད་རྣམ་པ་ཚོ་ངས་ད་ལྟ་བར་དུ་གཞས་ཕུལ་ཐུབ་མ་སོང་། དགོངས་དག་ང་རང་མི་སྒེར་གྱི་གནས་ཚུལ་མང་པོ་བྱུང་ཙང་བྱུང་མ་སོང་། འདི་འདྲས་སོང་ཙང་ཨ་ནི་མ་འོངས་པ་ག་ལེ་ག་ལེ་ཨ་ནི་དེ་བྱེད་ཀྱི་ཡིན་ཟེར་བྱས། ཁོ་རང་གི་རེ་བ་ཆེན་པོ་ཅིག་ལ་ཡ་བོད་ནང་ལ་ནང་མའི་སྲོལ་བཙུགས། བོད་ཀྱི་རིག་གཞུང་དང་དེ་ཡོད་ར་སྒྱུ་རྩལ་རྒྱུན་འཛིན་བྱེད་ཡ་ལ་ཡ་འབད་བརྩོན་གནང་ཡ་ལ་ཡ་དགོངས་པ་ཞུ་གི་ཡོད་ཟེར་བ། ལགས་རེད་ལགས། འོ་འདི་འདྲས་བྱས་འདི་ཁེ་སེ་རྙེད་མ་སོང་མ་གཏོགས་ཞེ་པོ་ཅིག་དེ་བཀའ་མོལ་ཅིག་ཡག་པོ་ཞུ་གནང་ཤག་འདུག་བྱས་གང་ལྟར་གཞུག་གུ་དུ་བ་ཁོ་རང་ལ་ཡ་གཞས་ཡག་ལ་བྱས་པ་ཡིན་ན། མོ་ཊ་དེབ་ཅིག་མེད་པ་ཅིག་གསུང་གི་ཡོད་རེད་པ། ད་དེ་དྲི་བ་མང་པོ་ཞིག་འདུག་ལགས་སོ། ག་རེ་གསུངས་ན་ངའི་ཇོ་ལགས་ཡང་ཏོག་ཙམ་མ་འདྲ་གསུང་ཉེར་གསུངས་ཟེར་ན་འདི་འདྲའི་སྐད་ཆ་མང་པོ་ཡོད་རེད་གསུང་གི་འདུག 97ལོ་ལ་མོ་ཊའི་ནང་དེབ་ཅིག་དེ་མེད་པ་ཅིག་གསུངས། སྐབས་དུས་ལྷ་སའི་ནང་ལ་མོ་ཊ་དཀོན་པོ་ཞེ་དྲག་རེད། ལགས་སོ། ད་འདི་ཡང་ང་ཚོས་མོ་ཊ་སྐད་ཆ་མ་རེད་ཞུ་གི་མེད་ད། ངས་འདི་འཕྲོ་ལ་ཡག་པོ་ཟེར་བ་ཤེས་ཀྱི་མེད། ལགས་སོ། ད་ཡིན་ནའི་ཁོ་རང་ལ་སྒེར་གྱི་དཀའ་ངལ་མང་པོ་བྱུང་ཤག་ཡང་། ད་བྱུང་ཡག་དེ་ག་འདྲས་བྱུང་ཡོད་མེད་ད་དེ་ཚོ་ང་ཚོས་ཧ་གོ་མ་རེད་པ་ལོ། ལགས་རེད། སྒེར་ངས་ད་གོང་ཞུས་ནང་རེད། ཕ་མ་གཉིས་ཁ་ཁ་བྱས། སོ་སོའི་བཟའ་ཟླ་མེད་པ་བྱས། ཨ་ནི་ད་ལྟ་རྒྱ་མིའི་ག་རེ་ཟེར་ཀའོ་ཐང་ཟེར་ད་ཞེ་དྲག་གི་གཞུང་གི་དེ་ཟློས་གར་ཚོགས་པ་དེ་འདྲ་རེད། དེ་ནང་ཚུད་པ་ཁག་པོ་ཞེ་དྲག་ཡོད་རེད། ལགས་ལགས། དེའི་ནང་ལ་པེ་ཅིན་ག་རེ་ཧྲང་ཧའེ་ལ་ཡ་ལོ་7ཙམ་སློབ་སྦྱོང་དེ་ག་རེ་ཆེད་མངགས་གང་ཅིའི་སྟངས་ཀ་ཕྱིན་རྗེས་ནས་ཕྱིར་འཐེན་བརྒྱབ་པ་རེད་པ། ལགས་རེད་ལགས་རེད། ཕྱིར་འཐེན་བརྒྱབ་བྱས་བོད་པའི་སྤྱི་ཚོགས་ནང་བསྐྱོད་དུས་ཙམ་པ་བོད་པའི་ནང་ལ་ཡ་མི་ད་ག་ན་གཞོན་ཁོ་རང་སོ་ར་འདིར་ཡང་ལོ་ཡོད་ཡིན་རྒྱུ་གང་ག་ལོ་ལ་སེམས་ཤུགས་སྤར་ཡ་ལ་ཡ་བོད་པའི་ཐོག་ལ་ཡ་ངས་འདི་ཞེ་པོ་ཅིག་ཕན་ཐོགས་བྱུང་མེད་འགྲོ་བསམ་གྱི་འདུག་ལགས་ལགས་ལགས། ཨ་ནི་ལགས་འོང་ཅིག་ད་དེ་བྱམས་པ་ཚེ་རིང་ལགས་ད་ལྟ་བུ་གཞས་མང་པོ་ཞིག་བཏང་གནང་ཡོད་རེད། འདིའི་ནང་ལོགས་ནས་ཅིག་དོན་གྲུབ་ལགས་ཀྱིས་ད་དགའ་མོས་ཆེ་ཤོས་རུ་ཅིག་གཞས་ག་གི་ངོས་འཛིན་གནང་གི་ཡོད་ན། ངའི་དགའ་མོས་ཆེ་ཤོས་དེ་འདི་རེད། ང་ཡི་ལྷ་ས་ཟེར་དེ་རེད་པ། ང་ཡི་ལྷ་ས། ལགས། འདི་ནང་ལ་གཞས་སྙན་པོ་ཞིག་རྒྱབ་ལོགས་དེ་སོ་སོ་ལྷ་ས་ནས་ཡིན་དུས་ཙམ་པ་ལྷ་སའི་ཀྲང་ཀྲང་དེ་ག་ཅིག་མཐོང་། སོ་སོའི་མི་རིགས་ཀྱི་ད་སྒྱུ་རྩལ་ཟེར་བ་རེད། ལག་རྩལ་ཟེར་བ་རེད། པོ་ཏ་ལ་དེ་མཐོང་དུས་ཙམ་པ་དཔེ་གཏིང་གི་ད་ག་རེ་ཟེར་རེད། ཞེན་ཁོག་རང་དབང་མེད་པ་སླེབས་ཀྱི་འདུག་ཨ། ལགས་རེད། ད་ལྟ་བར་དུ་དཔེར་ན་ཆ་བཞག་ན་རྒྱ་མིས་བོད་པ་ཟེར་དུས་མཐོང་ཆུང་བྱེད་ཀྱི་ཡོད་རེད། བོད་པ་ཟེར་དུས་སྐྱོ་པོ་བརྩི་གི་ཡོད་རེད། བོད་པ་ཟེར་མཁན་དེ་མ་ཤེས་མཁན་བརྩི་གི་ཡོད་རེད། ལྷ་ས་ལ་པོ་ཏ་ལ་འདུག་ལྟ་དུས་ཙམ་པ་ཨོ་西藏人不简单的ཟེར་རེད། ག་རེ་ཟེར་རེད། བོད་པའི་མི་དེ་ལས་སླ་པོ་ཞིག་རེད་མི་འདུག་ཨ། པོ་ཏ་ལ་ལོ་ངོ་1300འི་གོང་ནས་འདི་འདྲས་ཅིག་བརྒྱབ་ཤག་ལས་ལ་བརྩོན་པོ། འདི་འདྲས་ཆོས་ལ་དད་པ་འདི་འདྲས་ཞིག་འདུག་ཁོང་གིས་ང་ཡི་ལྷ་ས་བྲིས་དུས་ཙམ་པ་བོད་ཀྱི་ད་རྒྱལ་ས་རེད། ད་ཡོད་ན་མེད་ན་ལྷ་ས་ནས་ཐོན་གྱི་ཡོད་རེད། བོད་ནང་ག་རེ་འདུག་ཟེར་ན་དཔེར་ན་ང་རང་ཚོ་རྗེ་རིན་པོ་ཆེ་བཞུགས་སྒར་ལྷ་ས་ཡར་ཕེབས་ནས་སྐད་གྲགས་ཆེན་པོ་ཆགས་པ་རེད། དགེ་འདུན་ཆོས་འཕེལ་ལགས་སྐད་གྲགས་ཆེན་པོ་ཆགས་འདུག་ལྷ་ས་ཡར་ཕེབས་ཆགས་པ་རེད་བ། ད་ག་ནང་བཞིན་མང་པོ་ཡོད་རེད། ངས་དཔེ་མཚོན་བྱས་རེད་བ། བྱས་ཙང་འདི་གསུངས་དང་འདི་གི་ད་ལྷ་ས་ས་དེ་ཡག་པོ་བྱུང་བ་ཡིན་ན་བོད་སྤྱི་ལ་ཡག་པོ་ཡོང་གི་ཡོད་པ་ངས་འདི་ལ་ངོས་འཛིན་བྱས་ཡོད། ངས་ང་ཡི་ལྷ་ས་འདི་དགའ་པོ་ཡོད། ལགས་སོ། རྣམ་པ་ཚོ་བྱམས་པ་ཚེ་རིང་ལགས་ཀྱིས་བཏང་གནང་པའི་ཨ་ནི་ང་ཡི་ལྷ་ས་ཞེས་པ་འདི་གསན་རོགས་གནང་། ཡང་རྩེ་དེ་རིང་གི་སྐྱིད་པའི་ལྡུམ་ར་ས། དྭངས་ཤིང་སྔོ་བའི་གནམ་ལ་དྲོ་ཞིང་འཇམ་པའི་ཉི་མ་ཡོད། དོ་ཤལ་དྲི་བཟང་བསྐྲུན་པའི་རི་བོ་བཀྲ་ཤིས་རྟགས་ལ་སྐྱེས། དྲི་བཟང་བསང་གི་ལ་དུ་དྲི་བསོད་ནམས་ཞིང་ལ་གོ་སོ། ད་དོན་གྲུབ་ལགས་ལོ་རབས་80འི་ནང་ལོགས་ལ་ཅིག་ད་ལྷ་སའི་གི་ད་ཟླ་བ་བཞུགས་མྱོང་མཁན་ཅིག་རེད། ཨ་ནི་ད་སྐབས་དེ་དུས་དགུང་ལོ་གཞོན་གཞོན་ཞིག་རེད་བ་ལགས། ད་འདིའི་སྐབས་དུ་ཅིག་བྱམས་པ་ཚེ་རིང་ལགས་གཞས་དེ་ཅིག་དར་ཁྱབ་ཆེན་པོ་བྱས། ཅིག་ལྷ་སའི་གི་ནང་ལོགས་བར་སྐོར་དང་ད་ཇ་ཁང་དེ་འདྲའི་ནང་ལོགས་ཅིག་ད་ཕོ་གསར་ཕོ་གསར་ཚོའི་གི་ཅིག་ཁོར་ཡུག་དེ་ག་འདྲ་རེ་ཅིག་ཡོད་རེད་ཅིག་ཨ་མ་དེ་དུས་ཙམ་པ་དེ་ལྷ་སའི་ནང་ལ་ཡ་དཀོན་མཆོག་གསུམ་ངས་གོང་ཞུས་ནང་བཞིན་རེད་ཨ། ད་ལྟ་རང་ཅིག་ལ་གོ་སྐབས་ཞེ་པོ་ཅིག་རག་གི་ཡོད་པ་ངས་ཞུས་སོང་ཨ། རེད། ནང་བཞིན་མི་དེ་ཚོ་དགའ་པོ་བྱས། ང་དྲང་པོ་ཞུས་ན་མི་གཅིག་དང་ང་ཚོའི་ནང་ལ་ཡོང་བྱས་ངུས་པ་དྲན་གྱི་འདུག་ལགས་སེ། དེ་སྔོན་ལ་ཡ་ད་རྒྱ་མི་ཡོད་པའི་སྒང་ལ་ཡ་ཅིག་བལྟས་ཚེ་ཁོ་རང་ཅིག་ཕེར་པོ་ར་ཟེར་ན། ད་གཞི་ནས་ད་ཅིག་སྲིད་བྱུས་དེ་འགྱུར་བ་ཕྱིན་དུས་ཙམ་པ་ཨོ་ད་གཞི་ནས་ཁོ་རང་ད་ཅིག་ག་རེ་ཟེར་རེད་ཅིག་ངོ་ཚ་བའི་བཟོ་འདྲ་བྱས་བྱས་ད་ འགྱོད་པ་སྐྱེ་བའི་བཟོ་ཞིག་ཨ་ཁ་ངས་བྱས་དྲགས་ཤག་ཟེར། བར་ལམ་ཅིག་ཧུར་བརྩོན་ཅན་པ་དེ་མང་པོ་ཞིག་བྱུང་བ་རེད། ལགས་རེད་ལགས་རེད། དཔེར་ན་ཅིག་དགོན་པ་ཁག་གཏོར་ག་འགྲོ་ཡ་ད་དེ་འདྲའི་མང་པོ་བྱུང་བ་རེད། ད་དེ་གཟིགས་སྐོར་མ་ཕེབས་པ་ནས་བྱས་ཨ་ནི་80འི་ནང་ལ་ད་དཀོན་མཆོག་དཔེ་87གྱི་ཟླ་བ་9པའི་ཚེས་པ་27ཡིན་པས་དེ་ཉིན་ཀ་བོད་ནང་ལ་ངོ་རྒོལ་དང་པོ་བྱས་སོང་། འདི་མ་བྱས་བར་དུ་བོད་ནང་ལ་ཞེ་པོ་ཅིག་ལྷུག་པོ་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་དུ་ད་ག་ས་ག་ལ་ཡོད། ཨ་ནི་དེ་ནས་རྒྱ་གར་ནས་བཏང་པའི་གཞས། ལྷག་པར་དུ་དེ་སུའུ་ཙི་ལན་ནས་བཏང་པའི་གཞས་ཞེ་པོ་ཅིག་བཏང་གི་ག་ས་ག་ལ་བཏང་པ་དེ་ཆབ་སྲིད་དང་འབྲེལ་བ་ཡོད་པ། དཀའ་ངལ་སྐོར་མི་འདུག་ང་མོ་ཊའི་ནང་ཡར་མར་ཕྱིན་པ་རེད་བ། ཁོང་ཚོ་སྙན་པོ་བཏང་གི་འདུག་ཨོ་ད་དེ་དངོས་གནས་རང་དབང་དུ་མ་སོང་ཞེ་པོ་འདུག་ཨ་བསམ་བྱུང་། ཨོ་ད་འདི་ཚོ་བརྩམས་པ་སྐབས་དེ་དུས་ཀྱི་ཚོར་བ་དེ་ངས་གོང་ཞུས་པ་ནང་བཞིན་ལོ་ཆུང་ཆུང་ཚོས་ད་ལྟ་ག་པར་སླེབས་ཡོད་ན་ཧ་མ་གོ་བ་ཅིག་བྱས། ལོ་ཡར་ཙམ་སླེབས་དུས་ཚོས་ད་བོད་ཀྱི་ཆོས་དང་རིག་གཞུང་དང་སོ་སོའི་མི་རིགས་ཀྱི་ཅིག་ཞེན་ཁོག་སྦྱོར་བ་ལགས་རེད། འདི་ཧ་ཅང་གི་ཆེན་པོ་ཡོད་དུས་ཙམ་པ་ད་གཞི་ནས་འབུར་ཁར་ཐོན་ཡོང་གི་འདུག་ཨ་བསམ་པས་འདི་བྱས་པ་རེད། འདི་སྐོར་ལ་ང་ཚོ་བུ་ཕྲུག་རེད་བ། བུ་ཕྲུག་ཟེར་ན་ལོག་སྤྱོད་པ་ད་པཱ་ལགས་ཕྱི་རྒྱལ་ཕྱིན་འདི་ག་ཚོད་རེད། ལོག་སྤྱོད་པའི་སྤུ་གུ་ཟེར་ན་པ་ང་ཚོའི་གྲས་སྔོན་མ་སློབ་གྲྭ་མ་བཏང་བ་རེད། དེ་ལས་ད་ང་ཚོའི་གྲས་སུ་མང་པོ་ཅིག་སློབ་གྲྭ་ཕྱིན། མང་པོ་ཅིག་ཨ་ནི་ཅིག་ལས་ཀ་ཡག་པོ་འདི་རག་བྱེད་དུས་ཙམ་པ། སྤྱི་ཚོགས་ཀྱི་རྣམ་པ་དེ་ཞེ་པོ་ཅིག་འགྱུར་བ་ཕྱིན་པ་ད། ལགས་རེད། ཧང་སང་བ་གི་ཡོད་ད། ད་དེའི་ཚོར་བ་དེ་ད་ཕལ་ཆེར་ངའི་མི་ཚེ་རིང་ག་རག་གི་རེད་བསམ་གྱི་མི་འདུག་ཡོང་བསྐྱར་ལོག་ཡོང་གི་རེད་བསམ་གྱི་མི་འདུག་ལགས་སོ། ཨ་ན་ཅིག་ད་ཅིག་ཡོད་རེད་བ། རེ་བ་ཆེན་པོ་ཅིག་དེ། ལགས། ད་ག་འདྲ། ད་ཅིག་ལགས་ཅི་ད་ལྷུན་གྲུབ་ལགས་མཁྱེན་གྱི་ཡོད་ན་མེད་ན་ཅིག་ད་བྱམས་པ་ཚེ་རིང་ལགས་གཞས་དེ་ཚོ་ད་རྩོམ་གནང་ཡ་རེད། ཨ་ནི་རོལ་ཆ་གྲ་སྒྲིག་བྱས་དེ་ཚོ་ཅིག་འགྲོ་གྲོན་འགྲོ་གི་རེད་བ་ལགས། རེད་བ། དེའི་སྐོར་མཁྱེན་གྱི་ཡོད་ན་མེད་ན། འགྲོ་གྲོན་དེ་ཚོ་ག་འདྲ་ཐབས་ཤེས་བཏང་ཡོད་མེད་དང་། དེ་ལ་ཅིག་ཁོ་རང་རྒྱབ་ལོགས་ལ་ཡང་ཅིག་རོགས་སྐྱོར་གནང་མཁན་དེ་འདྲ་ཡོད་ཡིན་ན། ཁོ་རང་རང་གིས་གནང་ཡིན་ན། ད་དེ་དེ་ཁོ་རང་ད་ལྟ་དེ་གཞུང་གིས་བྱེད་དུས་ན་གཞུང་གིས་བཏང་པ་རེད་བ། ཆ་ཚང་། ལགས་རེད། ལྷག་པར་དུ་སྔོན་མ་དེའི་སྔོན་ལ་གསོ་སྐྱོང་མང་པོ་བྱས། དེ་ནས་ལགས་རེད་ལགས་རེད། དེ་ཧྲང་ཧའེ་ལ་ལོ་7ཙམ་པི་ཡ་ནོ་སྦྱངས་གནང་འདུག་དུས་ཚོད་མ་ནི་དཀའ་ངལ་ཡོད་མ་རེད། ལྷ་ས་ཡར་ཐོན་ཚར་ནས་ནང་མ་ད་ད་ལྟ་ཁ་ལའོ་ཀེ་ནང་ལ་ཁོ་རང་ནང་དུས་ཙམ་པ་ཏོག་ཙམ་དཀའ་ངལ་བྱུང་ཡོད་ས་རེད། ལགས་ལགས། ཇོ་ལགས་ལ་ཡ་གི་འབྲེལ་བ་ཞིག་ཞུས་ཤག་ཁོ་རང་གིས། ཞུ་ལོ་ཞུས་ད་ང་ཡ་ཅིག་མ་རྩ་དེ་བཙུགས་ཉེན་བྱུང་ན་ང་ནང་མ་དུས་ཙམ་པ་ས་ཡོད་ནའི་ཤིག་ཅིག་ཡོད་ན་ཡོད་མེད་ན། ལགས་ལགས། ཧང་གོ་དྲན་ག་རེད། ཅིག་བཙུགས་ཅིག་གཞི་རྒྱ་ཆེན་པོ་བྱེད་ཡག་བསམ་པ་ཡོད་སོང་ནས། ད་འདི་བར་སྐབས་དུས་ཙམ་མི་ཚང་མ་ལ་དཔལ་འབྱོར་ཞེ་དྲག་ཡོད་མ་རེད། ལགས་རེད། འདི་འདྲ་སོང་ཙང་ཁག་པོ་ཅིག་འདུག་ཅེས་ལས་ནས་ཞུ་ཁ་དཔལ་འབྱོར་ཐོག་ལ་ཁོ་རང་ཁག་པོ་ཏོག་ཙམ་བྱུང་ཡོད་ས་རེད། འདི་འདྲ་ཞིག་གསུང་གི་འདུག་ད་ངས་ཡང་ཞིབ་ཕྲ་དེའི་ཐོག་ལ་ངས་ཞེ་དྲག་ཞུ་ཡ་ལགས་རེད། འོན་ཏེ་སྐབས་དེ་དུས་ཙམ་ནས་ཅིག་ད་བཙན་བྱོལ་ནང་ལོགས་ལ་ཡང་ཅིག་གཞས་པ་དེ་འདྲ་ཁ་ཤས་ཐོན་ཡོད་རེད་པ་ལགས། རེད་རེད། དེ་ཚོའི་ཐོག་ལ་ཅིག་ད་བོད་ཀྱི་ནང་ལོགས་མཐོང་ཚུལ་མ་སོང་དེ་ག་འདྲ་རེད་ཆོག་རེད་ཅིག་ཨ་མ་ད་ལྟ་འདི་བློ་བཟང་དཔལ་ལྡན་ལ་བཤད་དེ་ཞེ་དྲག་དགའ་པོ་ཡོད་རེད། ལགས་སོ། ཞེ་དྲག་ང་དྲན་གྱི་འདུག་སུད་སི་ལན་ནས་ཡོང་པའི་ཁ་སང་དེ་གཞས་དེ་ཀེ་སེར་ཅིག་ང་ཚོ་དེ་མཉམ་པོ་མོ་ཊ་ཅིག་ནང་བཏང་པ་ཡིན། དེ་སུད་སི་ལན་ནང་གི་ད་རོལ་ཆ་ཚོགས་པ་ཞིག་འདུག་ད་ངས་ཚོགས་པ་དེ་མིང་ད་ནི་ཤེས་ཀྱི་མེད། ད་ལྟ་བ་དཔལ་ལྡན་ལ་ལོགས་ཀ་རེད་བ། ད་དེ་རེད། དཔེ་ཡག་པོ་ཡོད་རེད། མི་གང་གས་དགའ་པོ་ཅིག་ཡོད་རེད། ད་བ་དཔལ་ལྡན་ལ། ལགས་སོ། དེ་འདྲས་སོང་ཙང་དེ་དཔེ་གུ་ཡངས་པོ་བྱས། ད་ངས་གོང་ཞུས་ནང་བཞིན་1900ད་ཅིག་79ཙམ་པ་ནས་ཅིག་87ཙམ་པ་དཔེ་མི་སྲིད་སྲིད་ཇུས་ལྷུག་པོ། ཨ་ནི་ད་ལྟ་རྒྱ་གར་དང་འབྲེལ་བ་ཞེ་པོ་ཡག་པོ་ཡོད་པ། ཕར་ཚུར་ཅིག་ཧ་མ་སོང་ན་ཟམ་པ་ཕན་ཚུན་སོར་ཅིག་ཡོད་པའི་སོར་ཅིག་འབྲེལ་བ་བྱས་པ་རེད་པ། ལགས་རེད་ལགས་རེད། ངས་གོང་ཞུས་ནང་བཞིན་ཉི་མ་ཨ་ནི་སྤྲིན་པའི་འོག་ནས་ཤར་ཡོད་ཡིན་པ་རེད་ཅིག་ལས་ད་ག་གེ་ངོ་ནས་ཅིག་བ་རེད། ལགས་རེད་ལགས་རེད། ལགས་ལགས། ལྷུན་གྲུབ་ལགས་གཞས་ཡང་དགའ་མོས་ཆེ་ཤོས་གཞན་པ་ཅིག་ཨ་ནི་ག་རེ་ཡིན་པ་ཡིན་ན། ཨོ། ཨ་རོགས་ཁམས་པ་ཟེར་དེ་ཡིན་ལོ། ལགས་འོང་། ད་དེ་དགའ་མོས་གནང་དགོས་རྒྱུ་མཚན་ག་རེ་ཡིན་ན། ཨ་རོགས་ཁམས་པ་ཟེར་དེ་ང་ཚོའི་བོད་པའི་ཆོས་ཀྱི་དད་པ་ཡོད་པ་ཅིག་ཡོད་རེད་པ། ལགས་འོང་། དེ་མཚོན་གྱི་ཡོད་རེད་ཞེ་པོ་ཅིག་ཨ་ནི་སྒོ་ཤ་ག་རེ་ཕུད་ནས་ཨ་ནི་ཕྱག་གསུམ་འཚལ་ཟེར་གོ་རྒྱུ་དེ་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བྱུང་ན་ཟེར་བ་རེད་འདི་ཟེར་གྱི་འདུག་ལགས་རེད། ད་དེ་ཡིན་མིན་ལ་ངས་གས་ཞུ་ཡ་མེད། ལགས་རེད། ད་ཡིན་མིན་ག་ཡིན་ན་གང་ལྟར་གཞས་དེ་སྙན་པོ་ཞེ་པོ་ཅིག་ཡོད་རེད། གཞས་དེ་སྙན་པོ་ཞེ་པོ་ཅིག་སོང་ཙང་ངས་ཨ་མི་རི་ཀའི་ནང་ལ་ཡ། ང་ཡ་ད་སྤུ་གུ་གཉིས་ཡོད་རེད་པ། ད་འདི་རྒྱུན་འཛིན་ཡོང་ཡ་ཆེད་དུ་ངས་ཁ་ནས་གཞས་དང་། ཕྱི་རྒྱལ་གྱི་མི་ཚོས་འབྲི་མཁན་ཡོད་རེད་པ། མར་བྲིས་དུས་ཙམ་པ་ཡོད་མ་རེད། ཆ་རྐྱེན་སྐོར་ཡོད་མ་རེད། བོད་པའི་ནང་ཡོད་མ་རེད། བོད་ལ་འགྲོ་བ་ཆ་ཐུབ་ཡོད་མ་རེད། བྲིས་ངས་བཏང་ནས་ང་ཚོའི་བོད་པའི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་སློབ་གྲྭའི་ནང་ལ་ཡ་འདི་བཏང་པ་ད་མང་པོ་བཏང་ཡོད་རེད། འདི་མང་པོ་བཏང་གོ་ཡོད་ན་ཡོད་རེད། ལགས། ད་ངས་བུ་མོ་སྐུ་བཏང་གས་ཟེར་ང་བཏང་ནུས་ཀྱི་མི་འདུག་ཟེར་གི་བཏང་གི་མི་འདུག་མ་གཏོགས་ལོ་མང་པོ་ཡོད་རེད། ཨ་ནི་ཨོག་ལན་ནང་བཏང་པ་རེད། ག་རེ་ཨོག་ལན་ནང་བཏང་དགོས་རྒྱུ་མཚན་དེ་ད་དེང་དུས་དང་མཐུན་པ་ཅིག་ཡོད་ས་དེ་དོན་དག་འདི་རེད། བྱས་ཙང་དེ་ཨ་རོགས་ཁམས་པ་ངས་འོ་དེ་མང་པོ་བཏང་ག་ས་ག་འདི་ཁྱབ་ཡོད་རེད། ཞུ་དགའ་པོ་ཡོད། ད་འདི་བྱས་ཏེ་ཡག་པོ་ཡོད་པའི་རྐྱེན་གྱིས་དེང་སང་ཡང་ཁམས་པ་ཅིག་གིས་ཅིག་བཏང་གི་འདུག་ཡ་སྙན་པོ་ཞེ་པོ་བཏང་གི་འདུག་བྱས་ཙང་དེ་ཚོ་ང་རང་ཚོའི་བོད་རིགས་ཀྱི་མི་རིགས་ཀྱི་ངོ་བོ་དང་རིག་གཞུང་དེ་ཐ་དད་ཡིན་པ་ཞེ་པོ་མཚོན་གྱི་འདུག་ལགས་རེད་ལགས་རེད། དེ་འདྲ་ཞིག་ལ། རྣམ་པ་ཚོ་དེའི་རྗེས་ལ་ཡ་བྱམས་པ་ཚེ་རིང་ལགས་ཀྱིས་བཏང་གནང་བའི་ཨ་རོགས་ཁམས་པ་ཞེས་པ་དེ་གསན་རོགས་གནང་། ཨ་རོགས་ཁམས་པ་ང་ཡི་ཕ་ཡུལ་ཕ་ཡུལ་ཨ་མདོ་ཆབ་མདོ་རེད། ཕ་ཡུལ་ཨ་མདོ་ཆབ་མདོ་རེད། ཆབ་མདོ་རེད། མཁའ་འགྲོ་ང་མི་འདུག་ མཁའ་འགྲོ་ང་སོང་ཡ་ལ། མཁའ་འགྲོ་ང་དུས་མང་འདི་ཉུལ་ལ་སོང་། མཁའ་འགྲོ་ང་དུས་མང་འདི་ཉུལ་ལ་སོང་། ཡ་ལ་ཡ་ག་ན། ད་དེ་རིང་དུས་ཚོད་རྐྱེན་པས་ད་ད་རང་ཡང་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་ནས་ཨ་ནི་བྱམས་པ་ཚེ་རིང་ལགས་ཀྱི་སྐོར་ལ་ཡ་ཨ་ནི་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་། བསམ་བསམ་ཡ་ལ་བསམ་བྱུང་།